ལྷག་དཀར་བཟང་། བོད་མིའི་ཆོས་ཚོགས་ཐེངས་15པའི་གྲོས་ཆོད་གོང་འཆད་ཁྲིད་མཁས་པ་གདན་ཞུས་ཀྱིས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་བརྒྱུད་མི་མང་གི་བློ་དང་འཚམ་ཞིང་ཕལ་ཚིག་གམ་གོ་སླ་བའི་ཐོག་ནས་ནང་ཆོས་ངོ་སྤྲོད་ཀྱི་དམིགས་བསལ་ལེ་ཚན་ཞིག་གསར་གཏོད་གནང་དགོས་པའི་དགོངས་དོན་བཞིན། འདི་ནས་བོད་མི་མང་ཆོས་བརྒྱུད་སྤྱི་འཐུས་རྣམ་པའི་བརྒྱུད་བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་འབྲེལ་ཡོད་ནས་ནང་ཆོས་ངོ་སྤྲོད་གནང་བའི་ལས་རིམ་ཕྱོགས་སྒྲིག་དང་རྒྱང་སྲིང་ཞུ་རྒྱུ་ཡིན། སྟོན་པའི་རྒྱལ་པོ་འཁོར་བ་འདྲེན་པའི་བུ། མུན་པའི་ཚོགས་རྣམས་འཇོམས་མཛད་སྒྲོན་མེའི་འོད། མ་རིག་ནད་གདུང་སེལ་བ་སྨན་པའི་གཙོ། མི་ཡི་མཆོག་ཏུ་གྱུར་པ་དམུ་ཡི་རྒྱལ། སྡུག་བསྔལ་འདམ་དང་མཚོ་སྐེམ་མེ་ཆེན་དཔུང་། མཚན་དང་དཔེ་བྱད་ལྡན་པའི་གཟི་དཔའ་བོ། དཀའ་བ་སྣ་ཚོགས་དང་དུ་བླངས་ནས་ནི། མཛད་པ་སྣ་ཚོགས་མཐའ་རུ་ཕྱིན་མཛད་ཅིང་། གཟིགས་ཚད་བཞི་དང་དགོངས་ཚད་དྲུག་བརྙེས་ཤིང་། བྱམས་པ་ཆེན་པོས་འཁོར་བ་སྒྲོལ་མཛད་པའི། གཤེན་རབ་སྤྲུལ་པའི་སྐུ་ལ་ཕྱག་འཚལ་ལོ། འོ་ལགས་སོ། ད་ཐོག་མར་སྟོན་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས། རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་མཆོད་བརྗོད་ཀྱི་རིམ་པ་སྔོན་དུ་བཏང་ནས། ད་གཉིས་པ་དངོས་གཞི་གི་རིམ་པ། དེ་རིང་ཆེད་དུ་བྱ་བའི་གི་ཞུ་བྱ་གཙོ་བོ། ནང་དོན་གྱི་སྙིང་པོ། ནང་ཆོས་ངོ་སྤྲོད་ཀྱི་ལས་རིམ་གྱི་སྐོར་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་ཧ་ཅང་གི་གལ་ཆེན་པོ་རེད། ནང་ཆོས་ངོ་སྤྲོད་གནང་མཁན་གྱི་ངོས་ནས་ཡང་ནང་ཆོས་ངོ་སྤྲོད་ཚུལ་བཞིན་དུ་གནང་། ད་ག་ནང་བཞིན་གྱི་གསན་གཟིགས་གནང་མཁན་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ནང་ཆོས་ངོ་སྤྲོད་ཀྱི་གསན་གཟིགས་ཚུལ་བཞིན་དུ་གནང་། གནང་བ་དེ་ལ་བརྟེན་ནས་རང་གི་རྒྱུད་ལ་ནང་ཆོས་ཀྱི་གོ་རྟོགས་སྐྱེ། ནང་ཆོས་ཀྱི་གོ་རྟོགས་སྐྱེ་བ་ཙམ་དུ་མ་ཚད་པའི། ནང་ཆོས་ཀྱི་ཉམས་ལེན་རང་གི་སེམས་ཀྱི་རྒྱུད་ལ་སྦྱར་ནས། ནང་ཆོས་དང་རང་གི་སེམས་གཉིས་འབྲེལ་ཐུབ་པ་ཞིག་བྱུང་བ་ཡིན་ན། ཚེ་འདི་ཡི་དབང་དུ་བྱས་ན་བདེ་སྐྱིད་ཕུན་སུམ་ཚོགས་པ། ཚེ་ཕྱི་མ་གི་དབང་དུ་བྱས་པ་ཡིན་ན་བདེ་སྐྱིད་ཕུན་སུམ་ཚོགས་པ། ནམ་ཞིག་སོ་སོ་རང་ཉིད་ཚེ་ཡི་དུས་བྱས་ནས་ཕ་རོལ་ཏུ་འགྲོ་བའི་གི་གནས་སྐབས་སུ་ཡིན་པ་ཡིན་ན་ཡང་སེམས་ཞི་དུལ་བག་ཕེབས་ཀྱི་ངང་ནས་འགྲོ་ཐུབ་པ། སེམས་ཞི་དུལ་བག་ཕེབས་ཀྱི་ངང་ལ་གནས་ཐུབ་པ། དེ་འདྲའི་གི་དགེ་མཚན་དང་ཕན་ཡོན་ཡོད་རེད། ནང་ཆོས་ཟེར་དུས་ག་ལ་ཧ་ཅང་གི་རྩ་ཆེན་པོ་རེད། ནང་ཆོས་ཟེར་དུས་མདོར་བསྡུས་ནས་ཞུས་པ་ཡིན་ན། ནང་ཆོས་ཟེར་ཡས་འདི་སྡུག་བསྔལ་སེལ་བྱེད་ཀྱི་གཉེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་བདག་འཛིན་མ་རིག་པ་ཆགས་ཀྱི་ཡོད་རེད། ནང་ཆོས་ཟེར་ཡས་དེ་བདག་འཛིན་མ་རིག་པ་འདུལ་བྱེད་ཀྱི་གཉེན་པོ་དེ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བདག་འཛིན་མ་རིག་པ་ལ་བརྟེན་ནས་བྱུང་བའི་གི་ཉོན་མོངས་དུག་ལྔ་ཟེར་ཡས་དེ། ད་ང་རང་ཚོ་གི་དགྲ་བོ་ངོ་མ་དེ་ཆགས་བསྡད་ཀྱི་ཡོད་རེད། བདག་འཛིན་མ་རིག་པ་ལ་བརྟེན་ནས་སྐྱེས་པའི་གི་དུག་ལྔ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་དག་ཐམས་ཅད་དེ་རང་གི་སེམས་རྒྱུད་ལས་སུ་མ་རུང་བ་བཟོ་མཁན་དེ་དེ་ཚོ་ཆགས་བསྡད་ཡོད་རེད། ནང་ཆོས་ཟེར་ཡས་དེ་རང་གི་རྒྱུད་ལ་ཡོད་པའི་གི་ཉོན་མོངས་དུག་གསུམ། ཉོན་མོངས་དུག་ལྔ། དེ་དག་ཐམས་ཅད་དེ་འདུལ་བར་བྱེད་པའི་གི་གཉེན་པོ་དེ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཉོན་མོངས་དུག་གསུམ་དུག་ལྔ་ལ་བརྟེན་ནས་སྐྱེས་པའི་གི་སྡུག་བསྔལ་གྱི་རྣམ་གྲངས་ཀྱི་རིགས་ད་བསམ་གྱིས་མི་ཁྱབ་པ་ཅིག་མང་པོ་ཅིག་ཡོད་རེད། དེའི་ནང་ནས་ཚུར་མདོར་བསྡུས་ནས་ཞུས་པ་ཡིན་ན། འགྱུར་བའི་གི་སྡུག་བསྔལ་དང་། སྡུག་བསྔལ་གྱི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རིགས་ཀྱི་རྣམ་གྲངས་གསུམ་གྱི་ཁོངས་སུ་འདུས་འགྲོ་གི་ཡོད་རེད། དེ་དག་ཐམས་ཅད་འདུལ་བར་བྱེད་པའི་གི་གཉེན་པོ་འདི་ནང་ཆོས་འདི་རེད། དེ་འདྲ་ཡིན་དུས། ནང་ཆོས་ཀྱི་གོ་རྟོགས་ཡོད་དགོས་ཡས་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ནང་ཆོས་འདི། ནང་ཆོས་ཀྱི་གོ་རྟོགས་ཡོད། ཨ་ནི་སོ་སོ་གི་མི་ཚེ་གི་བརྒྱུད་རིམ་གྱི་ནང་ལ་ནང་ཆོས་ཀྱི་ཉམས་ལེན་གནང་། རང་གི་སེམས་རྒྱུད་འདི་དང་ནང་ཆོས་གཉིས་དབྱེར་མེད་གཅིག་ཏུ་བསྲེས་པའི་གི་ཐོག་ནས། ཨ་ནི་ཉམས་ལེན་གནང་ཐུབ་པ་ཡིན་ན། མི་ཚེ་འདིའི་དབང་དུ་བྱས་པ་ཡིན་ན་ཡང་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་ག་འདྲས་ཅིག་བྱུང་བ་ཡིན་ན། སོ་སོའི་རྒྱུད་ལ་སྡུག་བསྔལ་དང་དུ་ལེན་ཐུབ་པའི་གི་བཟོད་སྒོམ་སྐྱེ་ཐུབ་ཡས། ཨ་ནི་གཞན་གཅིག་གི་ངོས་ནས་གནོད་པ་ག་འདྲས་ཅིག་བྱུང་བ་ཡིན་ན། དེ་དག་ཐམས་ཅད་ལ་ཇི་མི་སྙམ་པའི་གི་བཟོད་སྒོམ་རང་རྒྱུད་ལ་སྐྱེ་ཐུབ་ཡས། འགལ་རྐྱེན་ངན་པ་ག་འདྲས་ཅིག་འཕྲད་པ་ཡིན་ན། འགལ་རྐྱེན་ངན་པ་དེ་དག་ཐམས་ཅད་དེ་ཐར་པ་བྱང་ཆུབ་སྒྲུབ་པའི་གི་གྲོགས་སུ་འགྱུར་བའི་གི་ཐོག་ནས་ལམ་དུ་ཁྱེར་ཐུབ་ཡས། ལམ་དུ་སློང་ཐུབ་ཡས་ཀྱི་ནུས་པ་འདི་ཚོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ནང་ཆོས་ཟེར་ཡ་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱུ་མཚན་ད་གང་ལྟར་དེ་འདྲས་ལ་བརྟེན་ནས་ཨ་ནི་ད་དེ་རིང་ནང་ཆོས་ངོ་སྤྲོད་ཞུ་དུས་ག་ལ་རྩ་བའི་གི་དབང་དུ་བྱས་ན་དོན་ཚན་གསུམ་གྱི་ཐོག་ནས་ཞུ་གི་ཡིན། དང་པོ། ནང་པ་སངས་རྒྱས་པའི་གི་ངོ་སྤྲོད་ཞུ་གི་ཡིན། གཉིས་པ་དེ་ལ་ནང་ཆོས་ཀྱི་ངོ་སྤྲོད། ཨ་ནི་གསུམ་པ་དེ་ལ་ནང་པ་སངས་རྒྱས་པའི་གྲུབ་མཐའ་དང་ལྟ་གྲུབ་ཐམས་ཅད་ཀྱི་གཞི་མ་སངས་རྒྱས་གཡུང་དྲུང་བོན་གྱི་བསྟན་པ་རིན་པོ་ཆེ་གི་ངོ་སྤྲོད་དོན་ཚན་གསུམ་གྱི་ཐོག་ནས་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ད་དང་པོ་ནང་པ་སངས་རྒྱས་པ་ཟེར་ཡ་དེ་ག་འདྲའི་ཅིག་ལ་གསུང་གི་ཡོད་རེད། འདི་མཁྱེན་རྟོགས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ནང་པ་སངས་རྒྱས་པ་གསུང་ཡས་འདི། ནང་པ་སངས་རྒྱས་པ་གསུང་དུས་ག་འདྲའི་ཅིག་ལ་གསུང་གི་ཡོད་རེད་ཟེར་དུས། མཆོག་གསུམ་སྐྱབས་གནས་སུ་འཛིན་པའི་གྲུབ་མཐར་ཞུགས་པའི་གང་ཟག། སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་བློ་གཏད་བྱེད་མཁན་གྱི་གང་ཟག་ཅིག་ལ་ཡ་ནང་པ་སངས་རྒྱས་པ་གསུང་གི་ཡོད་རེད། ཕྱི་རོལ་པ་དང་ནང་པའི་གི་ཁྱད་པར་འབྱེད་ཡོང་དུས། རྗེ་བཙུན་མེས་སྟོན་ཆེན་པོས་ཀྱིས་མཛད་པའི་གི་ལེགས་བཤད་བྱང་ཆུབ་ལམ་གྱི་རིམ་པའི་གི་གཞུང་གི་ནང་ལ། སྐྱབས་གནས་སྟོན་པ་ལྟ་སྤྱོད་འབྲས་བུ་ཡིས། ཕྱི་རོལ་ནང་པའི་ཁྱད་པར་འབྱེད་པར་བྱེད་གསུངས་རེད། ཕྱི་རོལ་པ་དང་ནང་པའི་གི་ཁྱད་པར་འབྱེད་ཡོང་དུས། སྐྱབས་གནས་ཀྱི་སྒོ་ནས་ཁྱད་པར་འབྱེད་པ། སྟོན་པའི་གི་སྒོ་ནས་ཁྱད་པར་དུ་འབྱེད་པ། ལྟ་བའི་གི་སྒོ་ནས་ཁྱད་པར་དུ་འབྱེད་པ། སྤྱོད་པའི་གི་སྒོ་ནས་ཁྱད་པར་དུ་འབྱེད་པ། འབྲས་བུའི་སྒོ་ནས་ཁྱད་པར་དུ་འབྱེད་པ་ཟེར་ནས། རིམ་པ་དེ་ཚོ་རེད། ད་ཐོག་མར་སྐྱབས་གནས་ཀྱི་དབང་དུ་བྱས་ན། སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་དང་མ་ལེན་ཟེར་ཡ་འདི་རེད། སྐྱབས་གནས་དཀོན་མཆོག་གསུམ་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཡིད་ཆེས་བློ་གཏད་ཡོད་པ། སྐྱབས་གནས་དཀོན་མཆོག་གསུམ་ཞལ་གྱིས་བཞེས་པ། སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་མཁན་གྱི་གང་ཟག་ཅིག་ལ་ནང་པ་སངས་རྒྱས་པ་གསུང་གི་ཡོད་རེད། ད་སྐྱབས་གནས་དཀོན་མཆོག་གསུམ་གྱི་ངོས་འཛིན་ཞུས་པ་ཡིན་ན། ཕྱི་སྤང་ལམ་མདོ་ཡི་དབང་དུ་བྱས་པ་དང་། ནང་རྒྱུ་ལམ་སྔགས་ཀྱི་དབང་དུ་བྱས་པ་དང་། ཨ་ནི་གསང་བ་གྲོལ་ལམ་སེམས་ཕྱོགས་ཀྱི་དབང་དུ་བྱས་ནས་ངོ་སྤྲོད་ཞུས་པ་ཡིན་ན། ཕྱི་སྤང་ལམ་མདོ་ཡི་དབང་དུ་བྱས་ན་སྐྱབས་གནས་དཀོན་མཆོག་གསུམ་གསུང་དུས་ག་ལ། སངས་རྒྱས་དཀོན་མཆོག། བོན་དཀོན་མཆོག། སེམས་དཔའ་དཀོན་མཆོག་གསུང་གི་རེད། གཡུང་དྲུང་བོན་གྱི་ངོས་ནས་ཞུས་པ་ཡིན་ན། དམ་པ་ཆོས་ཀྱི་ངོས་ནས་ཞུས་པ་ཡིན་ན་སངས་རྒྱས་དཀོན་མཆོག། ཆོས་དཀོན་མཆོག། དགེ་འདུན་དཀོན་མཆོག་གསུང་གི་འདུག་བ། ཕྱི་སྤང་ལམ་མདོ་ཡི་དབང་དུ་བྱས་པའི་གི་སྐྱབས་གནས་དཀོན་མཆོག། སངས་རྒྱས་དཀོན་མཆོག། བོན་དཀོན་མཆོག། སེམས་དཔའ་དཀོན་མཆོག་གསུམ་དེ་རེད། ནང་རྒྱུ་ལམ་སྔགས་ཀྱི་དབང་དུ་བྱས་ན་བླ་མ་ཡི་དམ་མཁའ་འགྲོ་གསུམ་གསུང་གི་རེད། བླ་མ། བླ་མ་འདི་མན་ངག་གི་རྩ་བ་ཡིན་པ། གདམས་ངག་གི་འབྱུང་གནས་ཡིན་པ། ཨ་ནི་ད་ག་ནང་བཞིན་གྱི་ཡི་དམ། ཡི་དམ་འདི་བྱིན་རླབས་ཀྱི་རྩ་བ་ཡིན་པ། མཁའ་འགྲོ་ཟེར་ཡ་དེ་དངོས་གྲུབ་ཀྱི་རྩ་བ་ཡིན་པ། ཨ་ནི་གསང་བའི་སྒོ་ནས་ཞུས་པ་ཡིན་ན། རྩ་དང་རླུང་དང་ཐིག་ལེ་གསུམ། རྩ་ཡི་དབང་དུ་བྱས་ན་རྩ་གཡས་དཀར་གཡོན་དམར་དབུས་མཐིང་གསུམ། དེའི་ནང་ནས་ཁྱད་པར་དུ་ཨ་ནི་རྩ་དབུ་མ་བྱང་ཆུབ་སེམས་ཀྱི་རྩ། རླུང་ལ་རྣམ་གྲངས་མང་པོ་ཡོད་པའི་གི་ནང་ནས་ཡེ་ཤེས་ཀྱི་མདེ་རླུང་། ཐིག་ལེ་ལ་རྣམ་གྲངས་མང་པོ་ཡོད་པའི་གི་ནང་ནས་དྭངས་མ་རིག་པའི་གི་ཐིག་ལེ། དེ་དག་ཐམས་ཅད་དེ་སྐྱབས་ཡུལ་གྱི་དབང་དུ་བྱས་ནས་བཞག་གི་ཡོད་རེད། ད་ཡང་གསང་རྫོགས་པ་ཆེན་པོའི་གི་དབང་དུ་བྱས་ན་སྐྱབས་ཀྱི་ཡུལ། སྐྱབས་ཡུལ་ངོས་འཛིན་ཡོང་དུས་ཡང་གསང་སེམས་ཉིད་སྐྱེ་མེད་རིན་པོ་ཆེ། དོན་ཐིག་ལེ་ཉག་གཅིག། བློ་འདས་བླ་མེད་ཀྱི་དགོངས་པ། འོ་དེ་ཆགས་བསྡད་ཀྱི་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན། ཕྱི་སྤང་ལམ་མདོ་ཡི་དབང་དུ་བྱས་ནས། སངས་རྒྱས་བོན་དང་སེམས་དཔའ་གསུམ་ལ་ཡིད་ཆེས་བློ་གཏད་བྱས་ནས་སྐྱབས་སུ་འགྲོ་མཁན་དེ་ལ་ནང་པ་སངས་རྒྱས་པ། ནང་རྒྱུ་ལམ་སྔགས་ཀྱི་དབང་དུ་བྱེད་དུས་བླ་མ་ཡི་དམ་མཁའ་འགྲོ་གསུམ་ལ་ཡིད་ཆེས་བློ་གཏད་བྱས་པའི་གི་ཐོག་ནས་སྐྱབས་སུ་འགྲོ་མཁན་དེ་ལ་ནང་པ་སངས་རྒྱས་པ། གསང་བ་རྒྱུ་ལམ་སྔགས་ཀྱི་དབང་དུ་བྱེད་དུས། རྩ་དབུ་མ་བྱང་ཆུབ་སེམས་ཀྱི་རྩ་དང་། ཡེ་ཤེས་ཀྱི་མདེ་རླུང་དང་དྭངས་མ་རིག་པའི་གི་ཐིག་ལེ་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས། ཡིད་ཆེས་བློ་གཏད་སྐྱོང་མཁན་དེ་ལ་ནང་པ་སངས་རྒྱས་པ། ཡང་གསང་རྫོགས་པ་ཆེན་པོའི་གི་དབང་དུ་བྱས་ན། སེམས་ཉིད་སྐྱེ་མེད་རིན་པོ་ཆེ། དོན་ཐིག་ལེ་ཉག་གཅིག་ལ་ཡིད་ཆེས་བློ་གཏད་བྱས་ནས་དེ་ལ་སྐྱབས་སུ་འགྲོ་མཁན་དེ་ལ་ནང་པ་སངས་རྒྱས་པ་གསུང་གི་ཡོད་རེད། ད་འདི་སྐྱབས་གནས་ཀྱི་ཐོག་ནས་ནང་པ་སངས་རྒྱས་པ་ངོས་འཛིན་སྟངས་དེ་འདྲ་ཅིག་རེད། ཨ་ནི་གཉིས་པ་ཐོག་ལ་སྟོན་པའི་གི་ཐོག་ནས་ནང་པ་སངས་རྒྱས་པ་ངོས་འཛིན་བྱེད་སྟངས་དེ། སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པའི་གི་སྟོན་པ་རྫོགས་པའི་སངས་རྒྱས་ཅིག་ཞལ་གྱིས་བཞེས་ཀྱི་ཡོད་ན། དེ་ཞལ་བཞེས་གནང་མཁན་དེ་ལ་ ནང་པ་སངས་རྒྱས་པ་གསུང་གི་ཡོད་རེད། གསུམ་པ་ལྟ་བའི་གི་ཐོག་ནས་ཞུས་པ་ཡིན་ན། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་མདོ་བཞི། འདུས་བྱས་ཐམས་ཅད་ཀྱི་མདོ་མི་རྟག་པ། ཟག་པ་དང་བཅས་པ་ཐམས་ཅད་ཀྱི་མདོ་སྡུག་བསྔལ་བ། མྱ་ངན་ལས་འདས་པ་ཐམས་ཅད་ཀྱི་མདོ་ཞི་བ། བོན་ཐམས་ཅད་ཀྱི་མདོ་སྟོང་ཞིང་བདག་མེད་པ། ཞལ་གྱིས་བཞེས་མཁན། ཁས་ལེན་མཁན་གྱི་གང་ཟག་དེ་ལ་ནང་པ་སངས་རྒྱས་པ་གསུང་གི་ཡོད་རེད། སྤྱོད་པ་གི་དབང་དུ་བྱས་ནས་ཞུས་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་གི་ཕྱིར་དུ། རྣམ་དཀར་དགེ་བའི་ལས་ཕྲ་ཞིང་ཕྲ་བ་ནས་དང་དུ་ལེན། སྡིག་པ་མི་དགེ་བའི་ལས་ཕྲ་ཞིང་ཕྲ་བ་ནས་རྒྱབ་ཏུ་བསྐྱུར་ནས་དོར་མཁན་གྱི་ལེགས་ཉེས་བླང་དོར་གྱི་རྣམ་གཞག་ཚུལ་བཞིན་དུ་ཤེས་པ་དང་ཁས་ལེན་མཁན་གྱི་གང་ཟག་དེ་ལ་ནང་པ་སངས་རྒྱས་པ་གསུང་གི་ཡོད་རེད། འབྲས་བུ་གི་དབང་དུ་བྱས་པ་ཡིན་ན། ལྟ་བ་བདག་མེད་པ་ལ། ལྟ་བ་བདག་མེད་པའི་གི་དོན་རྟོགས། རྟོགས་པ་ཙམ་དུ་མ་ཚད་པའི་གི་དེའི་ཐོག་ལ་གོམས་འདྲིས་བྱས་ནས་མཐར། བདག་མེད་པའི་གི་དོན་ལ་རྟོགས་པ་མཐར་ཐུག་ཏུ་སོང་ནས། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུ་ཡོད་པ་ཞལ་གྱིས་བཞེས་མཁན་དེ་ལ་ནང་པ་སངས་རྒྱས་པ་གསུང་གི་ཡོད་རེད། ད་ནང་པ་སངས་རྒྱས་པའི་ངོ་སྤྲོད་མདོར་བསྡུས་ཀྱི་རིམ་པ་དེ་འདྲས་ཅིག་རེད། ད་གཉིས་པ་ནང་ཆོས་ཀྱི་ངོ་བོ། ནང་པ་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་ག་འདྲས་རེད། ནང་ཆོས་ཀྱི་ངོ་བོ་ཟེར་མཁན་དེ་ག་རེ་རེད་ཟེར་ཡ་དེ་རེད། ད་ནང་ཆོས་ཀྱི་ངོ་བོ་དེ་གོང་ནས་ཞུས་པ་ནང་བཞིན་རེད། ནང་ཆོས་ཟེར་ཡ་དེ་སྡུག་བསྔལ་སེལ་བྱེད་ཀྱི་གཉེན་པོ་གཅིག་རེད། སྡུག་བསྔལ་ལ་ཡང་མང་པོ་ཅིག་ཡོད་དེ། ཡིན་པ་ཡིན་ན་ད་ཅིག་ཕྱིའི་ལུས་ཀྱི་སྡུག་བསྔལ་འདྲ་པོ་ཆ་བཞག་པ་ཡིན་ན་ཚན་རིག་གི་ཐོག་ནས་སེལ་ཐུབ་ཡས་དང་། ཕྱིའི་ལུས་ཀྱི་སྡུག་བསྔལ་ཡིན་ན་ཕྱི་དངོས་པོ་མཐུན་རྐྱེན་གྱི་ཐོག་ནས་སྣ་ཚོགས་པའི་གི་ཐོག་ནས་སེལ་ཐུབ་ཡས་ཅིག་ཡོང་གི་ཡོད་རེད། ཡིན་པ་ཡིན་ན་ནང་སེམས་ཀྱི་སྡུག་བསྔལ་སེལ་ཡ་དེ་སེལ་ཐུབ་མཁན་དེ་ནང་ཆོས་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ནང་ཆོས་ཟེར་དུས་ག་ལ། དང་པོ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ། བདག་འཛིན་མ་རིག་པ་དེ་འདུལ་བར་བྱེད་པའི་གི་གཉེན་པོ་རེད། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བདག་འཛིན་མ་རིག་པ་འདུལ་བྱེད་ཀྱི་གཉེན་པོ་དེ་ལ་ནང་ཆོས་ཟེར་གྱི་ཡོད་རེད། ཨ་ནི་བདག་འཛིན་མ་རིག་པ་ལ་བརྟེན་ནས་བྱུང་བའི་ཉོན་མོངས་དུག་ལྔ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་ཚོགས་ཐམས་ཅད་འདུལ་བར་བྱེད་པ་དང་། ཕྲག་དོག་གི་ཚོགས་དང་བཅས་པ་ཐམས་ཅད་སེལ་བར་བྱེད་པའི་གི་གཉེན་པོ་དེ་ལ་ནང་ཆོས་གསུང་གི་ཡོད་རེད། དེ་ལ་བརྟེན་ནས་བྱུང་བའི་གི་འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་གྱི་རིགས་དེ་དག་ཐམས་ཅད་ཨ་ནི་སེལ་བར་བྱེད་པའི་གི་གཉེན་པོ་དེ་ལ་ནང་ཆོས་གསུང་གི་ཡོད་རེད། ནང་ཆོས་ཟེར་ཡས་དེ་སྡུག་བསྔལ་སེལ་བྱེད་ཀྱི་གཉེན་པོ། ཨ་ནི་ཉོན་མོངས་པའི་གི་གཉེན་པོ། རབ་བྱུང་བ་ཡིན་ན་སྡུག་བསྔལ་གྱི་རྩ་བ་རྩད་ནས་བཅོམ་བྱེད་ཀྱི་གཉེན་པོ། དེ་ལྟར་མ་བྱུང་བ་ཡིན་ན་ཉོན་མོངས་དུག་ལྔ་དུག་གསུམ་གྱི་ཚོགས་ཐམས་ཅད་མགོ་གནོན་མཁན་གྱི་གཉེན་པོ། བདེ་བ་གི་ནང་ནས་ཡང་དག་པའི་གི་བདེ་བ། མཐར་ཐུག་གི་བདེ་བ་འདྲེན་པར་བྱེད་མཁན། མཐར་ཐུག་གི་བདེ་བ་ཐོབ་པར་བྱེད་མཁན། དེ་འདྲའི་ཅིག་རེད། ནང་ཆོས་ནང་ཆོས་ཟེར་དུས་ག་ལ། དེ་འདྲ་ཡིན་དུས་ག་ལ། ནང་ཆོས་འདི་ཧ་ཅང་གི་རྩ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་ནང་ཆོས་ཀྱི་ཐོག་ནས་སྡུག་བསྔལ་གྱི་སེལ་སྟངས་ཀྱི་རིམ་པ་དེ་ག་འདྲ་རེད་ཟེར་དུས། ད་འདི་ལ་ཐབས་ལམ་སྣ་ཚོགས་པ་ཡོད་རེད། མི་འདྲ་བ་མང་པོ་ཡོད་རེད། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བདག་འཛིན་མ་རིག་པ་སེལ་དགོས་ཀྱི་ཡོད་པ་ཡིན་ན། དེ་གི་བདག་འཛིན་མ་རིག་པའི་གི་རྩ་བ་དེ་གཅོད་དགོས་ཀྱི་ཡོད་པ་ཡིན་ན། ད་དང་པོ་ག་རེ་དགོས་རེད་ཟེར་དུས། དང་པོ་སངས་རྒྱས་ཀྱི་བདེ་བར་གཤེགས་པའི་གི་གསུངས་བཞག་པའི་གི་བདེ་བར་གཤེགས་པའི་གི་གསུང་རབ་དེ་ཚོ་ལ་ལྟ་རྟོག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བདེ་བར་གཤེགས་པའི་གི་གསུང་རབ་ཟེར་མཁན་འདི་ཧ་ཅང་གི་རྩ་ཆེན་པོ་གཅིག་དང་། བདེ་བར་གཤེགས་པའི་གི་གསུང་རབ་ཀྱི་ནང་ལ་སྡུག་བསྔལ་མེད་པ་བཟོ་བྱེད་ཀྱི་ཐབས་ལམ་བསམ་གྱིས་མི་ཁྱབ་པ་མང་པོ་བདེ་བར་གཤེགས་པའི་གི་གསུང་རབ་ཀྱི་ནང་ལ་གསུངས་ནས་བཞག་བཞག་ཡོད་རེད། དེ་འདྲ་ཡིན་དུས་ག་ལ། བདེ་བར་གཤེགས་པའི་གི་གསུང་རབ་དཔེ་ཆ་ཟེར་མཁན་དེ་ལ་ལྟ་རྟོག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དཔེ་ཆ་གི་ནང་ལ་སྡུག་བསྔལ་སེལ་བྱེད་ཀྱི་ཐབས་ལམ་བསམ་གྱིས་མི་ཁྱབ་པ། གཅིག་ཏུ་མ་ངེས་པ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་གསུངས་བཞག་ཡོད་རེད། ད་དེ་གི་ནང་ནས་གཙོ་བོ་དེ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བདག་འཛིན་མ་རིག་པ་ཨ་ནི་སེལ་བྱེད་ཀྱི་ད་ཐབས་ལམ། ཐབས་ལམ་གྱི་ནང་ནས་ཐབས་ལམ་ཡག་ཤོས་དེ། དང་པོ་བདེ་བར་གཤེགས་པའི་གི་གསུང་རབ་ཚོ་ལ་རྟོག་དཔྱོད་བྱས། ལྟ་རྟོག་བྱས། ཨ་ནི་བདེ་བར་གཤེགས་པའི་གི་གསུང་རབ་ཀྱི་ནང་ལ་གསུངས་བཞག་པ་དེ་དག་ཐམས་ཅད་དེ། མཚན་དང་ལྡན་པའི་གི་བླ་མ་དམ་པའམ་དགེ་རྒན་དམ་པ་ལ་བསྟེན། དེ་དག་གི་ལམ་སྟོན་ཕྱིན་ཅི་མ་ལོག་པ་རང་ལ་ཨ་ནི་ཐོབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་གཉིས་འཛོམས་ཡོང་དུས་ནི་སོ་སོའི་རྒྱུད་ལ་ལྟ་བ་བདག་མེད་པའི་གི་རྟོགས་པ་རང་རྒྱུད་ལ་ཤར། ནང་ཆོས་ལ་གོ་བ་རྙེད། ཨ་ནི་ལྟ་བ་བདག་མེད་པའི་གི་རྟོགས་པ་རང་རྒྱུད་ལ་ཤར་ཡོང་དུས་བདག་མེད་རྟོགས་པའི་གི་ཤེས་རབ་ཀྱི་སྟོབས་ཀྱིས་ཨ་ནི་བདག་འཛིན་མ་རིག་པ་སེལ་ཟེར་ཡ་དེ་འདྲས་ཡོང་དགོས་པ་རེད། ཨ་ནི་ཡ། ཉོན་མོངས་དུག་ལྔ་དུག་གསུམ་སེལ་སྟངས་ཀྱི་རིམ་པ་འདུལ་སྟངས་ཀྱི་རིམ་པ་གི་དབང་དུ་བྱས་ན། འདི་ལ་ནི་སོ་སོ་མགོ་གནོན་གྱི་གཉེན་པོ་དང་མཐའ་དག་སྤྱི་བཅིངས་ཀྱི་གཉེན་པོ་གི་རིམ་པ་གཉིས་ཡོང་དགོས་པ་རེད། མཐའ་དག་སྤྱི་བཅིངས་ཀྱི་དབང་དུ་བྱས་ན་ལྟ་བ་བདག་མེད་པའམ་སྟོང་པ་ཉིད་ཀྱི་དོན་རྟོགས་པ་ལ་བརྟེན་ནས་ཉོན་མོངས་དུག་ལྔ་ཐམས་ཅད་དྲུངས་ནས་འབྱིན་པར་བྱེད་པའམ་དེ་དག་ལ་མགོ་གནོན་པར་བྱེད་པའི་རིམ་པ་གཅིག་ཡོང་དགོས་པ་རེད། ད་ནི་སོ་སོ་མགོ་གནོན་གྱི་དབང་དུ་བྱས་པ་ཡིན་ན་འདོད་ཆགས་ཀྱི་གཉེན་པོ་ལ་སྦྱིན་པ། ཕྲག་དོག་གི་གཉེན་པོ་ལ་ཡངས་པ། ང་རྒྱལ་གྱི་གཉེན་པོ་ལ་ཞི་བ། གཏི་མུག་གི་གཉེན་པོ་ལ་ཤེས་རབ། ཕྲག་དོག་གི་གཉེན་པོ་ལ་ཡངས་པ། ཨ་ནི་ད་ག་ནང་བཞིན་གྱི་འདོད་རྔམ་གྱི་གཉེན་པོ་དེ་ལ་འདོད་ཆུང་ཆོག་ཤེས། ཨ་ནི་ད་ག་ནང་བཞིན་གྱི་བཟོད་སྒོམ་གྱི་རིམ་པ། བྱམས་དང་སྙིང་རྗེ་ཕ་རོལ་ཏུ་ཕྱིན་པའི་གི་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས། སྣ་ཚོགས་ཀྱི་ཐོག་ནས་ཉོན་མོངས་དུག་ལྔ་དུག་གསུམ་ལ་མགོ་གནོན་བྱེད་སྟངས་ཀྱི་རིམ་པ་ན་དེ་དག་ཐམས་ཅད་ཡོང་དགོས་པ་རེད། དེ་ཡིན་ཟེར་དུས་གང་ལ་ནང་ཆོས་ཟེར་ཡ་དེ་གི་ད་ཅིག་ངོ་བོ་རོབ་ཙམ་ཅིག་ཞུས་པ་ཡིན་ན་འདི་འདྲས་རེད།